བེ་རི་རྒྱལ་སྲས་ཀྱི་གམ་ཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱི་ངོས་ནས་མཆན་འགོ་དེ་ག་དུས་ག་དུས་ལ་བྲིས་ཀྱི་ཡོད། དཔེར་ན། སྤྱི་ནོར། གོང་ས། སྐྱབས་མགོན། རྒྱལ་བ། དེ་ཚོ་ཐམས་ཅད་ཀྱི་དབུ་ལ་མཆན་འགོ་བྲིས་ཀྱི་ཡོད་པས། ཡང་མིན་ན་གཅིག་ཙམ་གཉིས་ཙམ་སྒང་ལ་བྲིས་ཀྱི་ཡོད། ད་ནང་བཞིན་གྱི་མཚན་གྱི་དབུ་ལ་ཡ་བསྟན་འཛིན་རྒྱ་མཚོ་ཟེར་ཡ་འདྲ་བོ། སྐལ་བཟང་རྒྱ་མཚོ་ཟེར་ཡ་འདྲ་བོ། དེ་འདྲའི་སྒང་ལ་ཡ་མཆན་འགོ་བྲིས་ཀྱི་ཡོད་པས། མཆན་འགོ་བྲིས་སྟངས་དེ་དག་པ་དེ་ག་འདྲས་བྱས་ནས་རེད་ལབ་པ་ཡིན་ན། དང་པོ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་བྱས་ནས་ལབ་ཡོང་དུས། བསྟན་འཛིན་རྒྱ་མཚོ་ཞེས་པའི་མཚན་དངོས་ཀྱི་དབུ་ལ་ཡ་མཆན་འགོ་བྲིས་པ་ཡིན་ན་དེ་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་དུས་ཙམ་པ་ལ། རྒྱལ་བ་བསྟན་འཛིན་རྒྱ་མཚོ་ཟེར་བྱས་ནས། རྒྱལ་བ་ཞེས་པའི་ཚིག་དེ་ཡི་དབུ་ལ་མཆན་འགོ་བྲིས་དགོས་ཀྱི་ཡོད་རེད་མ་གཏོགས། བསྟན་འཛིན་རྒྱ་མཚོ་ཞེས་པའི་དབུ་དེ་ལ་མཆན་འགོ་བྲིས་པ་ཡིན་ན་ནོར་བ་རེད། གང་ཡིན་བྱས་ནས་ལབ་པ་ཡིན་ན། ད་ལྟ་ཨང་ཀི་བདུན་པའི་གི་གཟུགས་རྣམ་པ་ཅན་གྱི་མཆན་འགོ་དེ་འཕགས་པའི་ནོར་བདུན་མཚོན་གྱི་ཡོད་རེད། དེ་ཆེ་བསྟོད་ཀྱི་མགོ་ལ་བྲིས་དགོས་རེད་མ་གཏོགས། མཚན་ངོ་མའི་མགོ་ལ་བྲིས་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། སྤྱི་ནོར། གོང་ས། སྐྱབས་མགོན། རྒྱལ་བ་ཟེར་ཡ་དེ་ཚོ་ཚང་མ་ལོ་ཆེ་བསྟོད་ཀྱི་མཚན་ཡིན་པ་ཡིན་ཙང་། དེ་ཚོ་ཐམས་ཅད་ཀྱི་དབུ་ལ་མཆན་འགོ་བྲིས་དགོས་རེད་མ་གཏོགས། ཨ་ནི་གཞན་གྱི་དབུ་ལ་མཆན་འགོ་བྲིས་པ་ཡིན་ན་འགྲིག་གི་ཡོད་མ་རེད།